आप सभी को नमस्ते। आज तिब्बती न्यू ईयर के शुभ अवसर पर मैं एक शायरी के ज़रिए आप लोगों को नए साल की शुभकामनाएं देना चाहूँगी। सदा दूर रहो गम की परछाइयों से, सदा दूर रहो गम की परछाइयों से, सामना ना हो कभी तन्हाइयों से। हर अरमान, हर ख्वाब पूरा हो आपका, हर अरमान, हर ख्वाब पूरा हो आपका, यही दुआ है दिल की गहराइयों से। इसी के साथ एक बार फिर से आप सभी को नव वर्ष की हार्दिक शुभकामनाएं। Hi guys, བཀྲ་ཤིས་བདེ་ལེགས། Welcome back to Dorji Jong channel, and it's me, Pemsi, from Central Institute of Higher Tibetan Studies, Sarnath, Uttar Pradesh. And yes, you all know today it's Tibetan New Year slash Losar, which obviously means Losar in our dialect. And yeah, I would like to wish all the viewers and subscribers very, very happy Losar, and yeah, and stay tuned for more upcoming videos of Losar from our institute, and God bless you. Thank you. བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོ་ལོ་གསར་པ་ཟེར་བ་དགའ་སྟོན་ག་གང་པོ་ཞིག་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཉེ་ཞུས་ཀྱིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་ལེགས་ཐོབ་པར་ཤོག་མེན་དོ་ལུ་ལས་རེམ་ཁན་ཏེ་ཆོག་གན་རྒྱ་གན་ཕ་ཆོག་གན་རྐྱེན་ངན་བར་ཆད་ཐམས་ཅད་འཐོར་དོ། ཚེ་དང་དངོས་པོ་ཐམས་ཅད་ཚུར་ཞུས། འོ་མ་ཆུ་ཏོད་ཆུ་འོ་མ་ཏོད། ལུས་ལ་ན་ཚ་མོ་ནོ། སེམས་ལ་སྡུག་བསྔལ་མོ་ནོ། མེ་ལོང་ང་སེང་གེ་མེ་དོ། ལེ་མི་ན་ཙུ་རི་མ་ཏའོ། བཀྲ་ཤིས་ལོ་ལེགས་བྱ་བ་ལམ་འགྲོ་རེ་ངའི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨུ་ཚུགས་མར་རྟེན་འབྲེལ་དགའ་སྟོན་ག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དུ་ཡིན། གང་པོ་ཞག་ལོ་གསར་བཀྲ་ཤིས་བདེ་ལེགས། सबैलाई नमस्कार। तिब्बतीको 2151 वर्षको नयाँ वर्षमा हार्दिक मङ्गलमय शुभकामना व्यक्त गर्न चाहन्छु र यो नयाँ वर्षमा सबैलाई सुख, शान्ति, आफ्नो दुःख पीडाहरूबाट सबैलाई मुक्ति होस्, यही भन्न चाहन्छु। अनि आफूले चाहेको इच्छाहरू सबै पुरा होस्, यही कामना गर्छु। धन्यवाद। शुभ रहोस्। ཨ་ནི་རྡོ་རྗེ་ཅན་གྱི་ཡུ་ཊུབ་ཆེ་ནལ་གཟིགས་མོ་བ་ལྷན་རྒྱས་རྣམ་པ་ཚང་མ་ལ། ཨ་ནི་བོད་རྒྱལ་ལོ་2151 ནི་བོད་ཟླ་དང་པོའི་ཚེས་1་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡོད་ཆེ། ཨ་ནི་གང་མང་མང་ཨ་ནི་ནད་མེད་ཚེ་རིང་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད་ལྟ་ནི་ལོ་གསར་2024་འདི་ལ་ནི་ཚང་མ་ལ་ནད་མེད་ཚེ་རིང་དང་ནི་སྤུན་ཀྱག་ཚང་མ་བདེ་བོ། གྲོགས་པོ་གྲོགས་མོ་ཚང་མ་ཨ་ནི་བདེ་བོ་དང་ནི་འཆམ་པོ། ཨ་ནི་ད་ལྟ་ཡོང་རྒྱུ་དེ་བས་2024་ཉི་མ་རེ་རེ་འདི་ན་ནི་རྒྱུ་འབྲས་ཡག་པོ་ཐོན་ཡ་དང་ནི་བསམ་པ་ལྷུན་གྱིས་འགྲུབ་ཡ། ནི་བར་ཆད་ཉུང་ཉུང་། ན་ཚ་ཉུང་ཉུང་། ཨ་ནི་ཚང་མ་ནི་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་འདི་གཟིགས་མོ་གཟིགས་མཁན་གུས་ཞབས་ལྷན་རྒྱས་ཡོངས་ལ་ལོ་གསར་གྱི་འཚམས་འདྲི་ཅིག་ཞུ་བཞིན་ཡིན། དེ་ནས་ད་ལོ་གནམ་ལོ་2151་ཤིང་འབྲུག་ལོ་ཡི་གི་ལོ་གསར་འདི་ནང་ཤ་གུས་ཞབས་ལྷན་རྒྱས་ཐམས་ཅད་ནད་མེད་ཚེ་རིང་ཡོང་ཡ་ཧེ་པ་དང་དེ་འོ་དེམ་བཞིན་དེ་ནས་ཆར་ཆུ་དུས་སུ་བབས་ཡ་དང་ལོ་ཕྱུགས་རྟག་ཏུ་ལེགས་པའི་གི་བཀྲ་ཤིས་སྨོན་འདུན་གང་མང་ཅིག་ཞུ་དོ་ཡིན། ཐུགས་རྗེ་ཆེ། ལགས་སོ་མ་བཀྲ་ཤིས་བདེ་ལེགས། ནི་ཚང་མ་ནད་མེད་ཚེ་རིང་ཡོང་བར་ཤོག་